Welcome back to our YouTube channel. ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། སོ་དེ་རིང་ང་ཚོ་གི་Whisper Challenge Whisper Challenge བྱས་ཡིན། ད་གུ་རུ་རིན་པོ་ཆེ་ལ་མི་མང་པོ་ཡིས་བྱེད་འདུག་ད། ཁ་སང་ང་ཚོ་ག་ཅིག་བྱས་ཡོད་མ་ལབ་ན། ག་ཅིག་བྱས་ཡོད། ང་ཨམ་ཅོག་ནད་པ་ཆགས། མོ་ཁ་སང་ནས་ཨམ་ཅོག་ནད་པ་ཆགས་རེད། ཨམ་ཅོག་ནད་པ། བྱས་ཙང་ཨ་ནི་བྱེད་ཐུབ་ཡོད་མ་རེད། འདི་ག་རེ་འདི་ཆེ་ནལ་བྱེད་ཐུབ་ཡོད་མ་རེད། གཞན་པ་དངོས་གནས་བྱས་ན་དངོས་གནས་ཁོ་རེ་བྱས་རེད། ཨ་ནི་པད་མ་ཏིས་ཨམ་ཅོག་པད་མ་ཨམ་ཅོག་ན་ས་ཨམ་ཅོག་ནང་ལོགས་ནས་ཁ་ལོ་རེད། དཀར་པོ་རོ་ཞིག་ཐོན་གྱི་ཡོད། ནག་རོ་ཞིག་ཐོན་གྱི་ཡོད། འདི་ཐོན་ད་ཨམ་ཅོག་དྲག་ཚར་རེད། ཨ་ནི་ད་དྲག་བེད་ད་དྲག་ཀི་ལིར་ད་གཙང་མ་གཙང་ཡང་དྲག་ཡོད་མ་རེད། ཡིན་ན་ཡང་ཏིས་དྲག་རེད་ད། སུ་སྐད་མི་འདུག་ར་ཡ་ནི་གོ་གི་འདུག་ཡག་པོ་བེ་གོ་གི་འདུག་ར། ཨ་ནི་བཙལ་བ་སུམ་སི་ར། ད་ང་ཚོ་Whisper Challenge དེ་རིང་བཙལ་ཡིན། ཨ་ནི་Whisper Challenge ག་ལབ་ན་ང་ཚོ་གི་བོད་ཡིག་ཨ་ནི་ཧིན་དི། བོད་ཡིག་ཧིན་དི། ཨ་ནི་ཚིག་མང་ཤོས་ལ་ཚིག་བཞི་ལབ་ཡ་རེད། ཨ་ནི་ཚར་གསུམ་བཙལ་རེད། ཨ་ནི་ཚར་གསུམ་སུ་ཐོབ་ན་ཐོབ་རེད། ཁེ་བཟང་རེད། ཐོབ་རེད། ཨ་ནི་ཤོར་ཉེན་ཁ་ཆེར། ཤོར་ཉེན་ལ་ཧ་ཅང་དགོང་དག་ཁ་ལག་ཟོས། ཤོར་ཉེན་དེ་དགོང་དག་ཁ་ལག་ཟོས་རེད། དགོང་དག་ཁ་ལག་ཟོས་རེད། ཌི་ནར་ཟོས་རེད། Okay, let's begin. Ready? Yes. Okay. Okay, ད་ང་ཚོ་བཙལ་བ་ར། ཨ་ནི་དང་པོ་སུ་གཅིག་གིས་ཁྱོད་བྱས་འགྲོ། ཁྱོད་ཚོ་ད་པ། ཚིག་ལེ་ལོ་ལབ་ས། ཚིག་ལེ་ལོ་ལབ་ས། ཚིག་མང་པོ་ཡོད། གུ་རེ། སྐད་ཆ་བཏང་། སྐད་ཆ་བཏང་ན་མོ་དེ་ཧོ་ཡང་ཡང་ཅེག་བྱེད་ན་མོ་དེ་ཡང་ཨམ་ཅོག་ཁུག་མ། ཨ་ནི་ཧིན་དི་རེད། ཨ་ནི་མ་སོ་རེ་བོད་ཡིག་བྱས། ཨ་ནི་ཧིན་དི། ཨོ་ཁེ། ད་ཁ་ལ་བ་དེ་མ་ན། ཕ་ཡི་ཕ་ལ། ཕ་ག་ལ་མཐོང་ར་ནི། ཨམ་ཅོག་གོ་མ་ར་ནི། ཨ་ལེ་ལེ། कुछ कुछ होता है। ऐसा। ཁ་ར་དེ། ཧིན་དི། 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 ཨོ་ཁེ། གསུམ། ཚིག་གསུམ། कुछ कुछ होता है। གོ་འདོད། ཧིན་དི་ར་ཧིན་དི། ཧིན་དི་རེད། कुछ कुछ होता है। སོ་ཅལ། སོ་ཅལ་རེད་བ་མ་རེད། कुछ कुछ होता है। ཧིན་དི་ཕི་ལིམ་མུ་བི་ར། ཧིན་དི་ཕི་ལིམ་མུ་བི་ར། མགོ་ལ་ལ། कुछ कुछ होता है। This, this, this. མོ་ཡང་འདི་ཚིག་སྐད་ཆུང་དང་ཁོ་ཡི་ཟེར། ཨ་མ་ཁེ་ཡ་ན། This, this, this. མ་ཐོབ། ཨམ་ཧ་ལས་ལ། मैंने प्यार क्यों किया? འདི་ག་རེ། ཧིན་དི། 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 मैंने प्यार क्यों किया? मैंने प्यार क्यों किया? ཡ་བ། मैंने प्यार ག་ནས་འོ་ཟོར། मैंने प्यार क्यों किया ལ། རི་ཟ་རི་ཟ་རི་ཟ། ཀྱེ་ག་འདྲ་འོ། རི་ཟ། ཁ་ལིབ་སྟིག་ང་འོ་ཟ། ཀྱེ་ཡོད་དོ་ཉ། ཁོ་ཧིན་དི་ཅི་ན་འདི་ཟ་གོ་རམ་ས། This one, this one. གཉིས་ཀ་1-1བྱས་སོང་1-1། གཉིས་ཀ་1-1བྱས། འདི་ཟ་མུ་བི་མིང་ཆུང་མ། ཏྲི་མུ་ཏྲི། ཏྲི་མུ་ཏྲི། ཨ་ལེ་འོང་། མ་མ་ཧིན་དི། Two words. ཏྲི་མུར་ཏི། ཅི་ཅོ་རེ། ཏྲི་མུར་ཏི། འདི་ཅི་རྙིང་པ་རྙིང་པ། ཏྲི་མུར་ཏི། རྙིང་པ་རེད། རྙིང་པ་ཏྲི་མུར་ཏི། ཏྲི་མུར་ཏི། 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 རྙིང་པ་རྙིང་པ་རེད། རྙིང་པ་རྙིང་པ། གོ་ལ་ད། ཏྲི་མུར་ཏི། ཏྲི་པུ་ཏི། ཏྲི་པུ་ཏི་འགྲོ། གོ་ལ་ད། ཏྲི་མུར་ཏི། ཏྲི་པུ་ཏི། ཏྲི་པུ་ཏི་འགྲོ། ཧ་མ་སི་ག་ཝེ་ཤེས་ཚོགས་སུ་དོ་ཡོད། ཤེས་ཚོགས་སུ་ཨབ། མི་ཤོར་སོང་། ག་ལེ་ག་ལེ། ཏྲི་མུར་ཏི། ཏྲི་མུར་ཏི་འགྲོ་ཧ་འོར་ད་ཏྲི་མུར་ཏི་འགྲོ་ཡི་ཤེ་ཡ། ཉེ་ར་ས་ཤེ་ད། ཨོ་ཀེ། ཏྲི་པུ་ཏི་འགྲོ། གཅིག་ཤོར་ས་ད་ང་ད། ད་ཁྱེད་སྤྲོད་ལ་ང་ལ་ཡི་ད། ག་རེ། ང་གྲོ་ལུག་ཡིན། བུ། ང་གྲོ་ལུག་ཡིན། ང་གྲོ་ལུག་ཡིན། ག་ལེ་ད། ང་གྲོ་ལུག་ཡིན། ང་བདེ་པོ་ཡིན། ཨོ་ཡི་གོ་ཡ། ད་ལ་ཅང་སུ་ལ་གཉིས་ཡོད་ད་དེ་མ་གཉིས། ང་གྲོ་ལུག་ཡིན། ང་ནུ་ཡིན། ང་གྲོ་ལུག་ཡིན། ང་གྲོ་ལུག་ཡིན། ཡག་པོ་ཞིག་ལ་རེད་ཁ་ཡག་པོ། ང་གྲོ་ལུག་ཡིན། ད་རྫོགས་ད་ལ་སྟ་དེ། གོ་ཡིན་འདུག་གོ་ནི། ང་གྲོ་ལུག་ཡིན། ང་ནུ་བོ་ཡིན། ང་གྲོ་ལུག་ཡིན། ང་གྲོ་ལུག་ཡིན། ད་རྫོགས། ཁ་ཁ་ཁ། ད་རྫོགས་ད་ནི་མ་གོ་མ་སོང་གོ་མི་འདུག་གོ་མ་ར་ནི་མ་གོ་ནི། གོ་ལ་ལ། ལ་ལ། གྲོ་ལུག་ཡིན། ང་གྲོ་ལུག་ཡིན། ཨ་ཏོ་ལ་མ་ལ་སོང་བ་ར་ཧ་གོ་ཡི་ཏོ་གོ་ཅང་སེ་ཧོ་གོ་ར་ས་བ། ང་ཐོབ་ང་ཐོབ། ཐོབ་ས་ཡ། ཐོབ་ས་ཡ། བོད་པ་གི་ལྟད་མོ། བོད་པའི་ལྟད་མོ། བཙན་བྱོལ་བོད་ཀྱི་བོད་པའི་ལྟད་མོ་ཡ། སྤུན་ཨ་ནུ་ཐ་ནུ། བོད་ཡིག་བོད་པ་བོད་པ། སྤུན་ཨ་ནུ་ཐ་ནུ། ཅིག་བྱས་སོང་། སྤུན་ཨ་ནུ་ཐ་ནུ། བོད་ཡིག་ཨ་ལུ་ས། གཉིས་བྱས། སྤུན་ཨ་ནུ་ཐ་ནུ། སྤུན་ཨ་ནུ་ཐ་ནུ། ལགས་སོ་ད་ད། སྤུན་ཨ་ནུ་ཐ་ནུ། བོད་ཡིག་ར་བོད་ཡིག་ང་བོད་ཡིག་ར་ས་ནས་སྤུན་ཨ་ནུ་ཐ་ནུ། ལ་ད་གོན་ལ་ད། སྤུན་ཨ་ནུ་ཐ་ནུ། བོད་ཡིག་བོད་ཡིག་གང་ཅིག་ལ་ས། སྤུན་ཨ་ནུ་ཐ་ནུ། ཚིག་བཞི་ཡོད་རེད། སྤུན་ཨ་ནུ་ཐ་ནུ། གསུམ། ན་ས། ཀོན་ཅི་ཀོན་ཅི། ད་སི་ད། སྤུན་ཨ་ནུ་ཐ་ནུ། ཅ་ཅ་ལ་གར་གོ་ཚུལ། བོད་པ་བ་ཅིག་པིག་ཅར་པིག་ཅར་པིག་ཅར་མིང་རེད། པིག་ཅར་མིང་རེད། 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 ཨ་ལེ་ཨ་ནུ་ཐ་ནུ། གང་ཟག་དེ་གང་ཟག་སྤུན་ཨ་ནུ་ཐ་ནུ། པི་ཨ་ནུ་ཐ་ནུ་ལ་ས་ནི། པིའུ་ཨ་ནུ་ཐ་ནུ་ཡོད་ར་ནི། པིའུ་ལེ་པིའུ། སྤུན་ཨ་ནུ་ཐ་ནུ། པིའུ་ཨ་ནུ་ཐ་ནུ། གོ་ལ་ད། ཁྱེད་རང་ཨམ་ཆི་ཉག་ཁ་ལེ་ད་ལ་ད། པིའུ་ཨ་ནུ་ཐ་ནུ། གོ་ལ་ད་གོ་ལ་ད། པི་ཅ་མིང་ག་རེ་ནི། པིའུ་ཨ་ནུ་ཐ་ནུ་མ་ར། ནོར་སོ་སི་ཏེ། ག་རེ། སྤུན་ཨ་ནུ་ཐ་ནུ་རེད། སྤུན་ར་ཨ་ལེ་བ། སྤུན་ཀྱག་བུ་གཉིས་སྤུན་ཀྱག་བུ་གཉིས་རེད། ང་ཤོར་སྟ། ཨ་ནུ་ཐ་ནུ་ར་གོ་སོ། མོ་ཤོར་ས་སི་མོ་ཡོ་ཚར་གཉིས་ཤོར། ང་ཚར་གཉིས་ཐོབ་སོང་། ད་ད། ད་ལ་སི་ད། ཡུ་ཧ། གོ་དེ། གོ་ཡི་དེ། གོ་ཡི་དེ། གོ་དེ། མ་དེ་ལ་ཧ་ཅང་ཡོང་ཧ་ག་དེ། ཡ་སི་ཊར། གོ་ཡི་གོ་ཡི། ཁོ་ལས་བྱེད་གོ་ཅི་ཡོད་མ་རེད། ང་ལས་ཀ་བྱེད་དགའ་བོ་མེད། ང་ལས་ཀ་བྱེད་དགའ་བོ་མེད། བོད་ལ་བོད། བོད་ཡིག་ང་ལས་ཀ་བྱེད་དགའ་བོ་མེད། ང་། ཚིག་ལྔ། ཚིག་དྲུག་ཡོད། བཞི། དྲུག་དྲུག་ཨ་མ་མང་པོ་རིང་པོ་ཡོད། རིང་པོ་ཅི་མ་ཡོད། ཁ་ཁ་ཡག་པོ་ཡིན་ནི་ང་ད། ང་ལས་ཀ་བྱེད་ཡ་དགའ་པོ་མེད། སུ་ལ་ནུ་དུ་ཨ་ཡོ། ཨི་མ་དུང་། མོ་ཁ་ལ་ས་བ། ང་ལས་ཀ་བྱེད་ཡ་དགའ་པོ་མེད་ལ། ཁ་ཉག་མ་ར་ས་ལ། ཨ་མ་ཡ། ད་ག་ནས་གོ། ཡ་ཏམ་སི་ག་ས། ག་ནས་གོ་ས། ང་ལས་ཀ་བྱེད་ཁ་ནས་ཡ་ལིབ་སིང་ཧ་གོ་ད། མོ་ལིབ་སིང་ཡ། ང་ལས་ཀ་བྱེད་ཡ་དགའ་པོ་མེད་ལ་ལམ་སང་ཧ་གོ། ང་ནི་ལའོ་ར་ནི་ང་ལ། ལམ་སང་ཧ་གོ་སི་གོ་ཆི། ང་ལས་ཀ་བྱེད་ཡ་དགའ་པོ་མེད་ལ་སི་ཡ། ང་ལ་སྐད་ཆ་བྱེད་ཀྱི་བྱེད་ད། འདི་ཟེར་ན། སུ་ཐོབ་ད། ང་ལྷ་མ་རེད། ད་ང་ར་ན། ཡིན་ད་ཁྱོད་དུ་ལོ། ད་ངའི་བུ་ན་ལའོ་ར་མོ་གེས་བྱེད་དུ་ལྟའོ་ར། बदतमीज़ दिल, बदतमीज़ दिल, ན་ནི་ན། ཁྱེད་རང་སིང་གར་ཡིན་པ། ཁྱེད་རང་སིང་གར་ཡིན་པ། གཉིས། དྲུག་དྲུག་ཁྱེད་རང་སིང་གར་ཡིན་པ། ཁྱོད་ལས་ཀ་བྱེད་དགའ་པོ་ཡོད་རེད། གོ་ནི་གོ་ནི། འདི་ས་ཞེས་ཛ་རུ་དུ་གོམ་གྱི་ཞེས་སྟོན་བྱུང་། ཁྱེད་རང་སིང་། ཁྱེད་རང་། ཁྱེད་རང་སིང་གར་ཡིན་པ། ད་ཁ་ནས་ད། ལ་སང་ཁ་ནས། ཁྱེད་རང་སིང་གར་ཡིན་པ། ཁྱེད་རང་། ཁྱེད་རང་འགྲིག་ས། ཁྱེད་རང་སིང་གར་ཡིན་པ། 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 ཁྱོད་ཁ་ཡོད་ཆུང་ཆུང་འདུག་ར། ཁ་ཨ། ཁྱེད་རང་སིང་གར་ཡིན་པ། ཟེར་ད། ཨིན་ཇི་ཡི་བོད་སྐད་རྒྱག་འདུག་འདི་རུ། ཁྱེད་རང་སིང་གར་ཡིན་པ། སྐད་ཆ་མང་པོ་བཤད་ཀྱི་ཡོད། མ་རེད་མ་རེད། ཨ་ནི། ལགས་སོ། གཅིག་ད། ཁྱེད་རང་སིང་གར་ཡིན་པ། དེ་རིང་འཛིན་གྲྭ་མེད། དེ་རིང་སོང་གོང་ས་ང་ཚོ། ཁྱེད་རང་སིང་གར་ཡིན་པ། ཁྱེད་རང་སིང་གར་ཡིན་པ། ཚིག་དྲུག་ཡོད་ར། ཚིག་དྲུག་ཡོད། ཁྱེད་རང་སིང་གར་ཡིན་པ། ཧ་མ་སྟ། དཀའ་ལས་ཡོད་ལ་འདུག་གས། ཁྱེད་རང་སིང་གར་ཡིན་པ། ང་ཤོར། ཡིན་པ་ཡིན་པ། ཁྱེད་རང་སིང་གར་ཡིན་པ། སིང་གར་འགྲོ་ག་ན་བར་དུ་སིང་གར་འགྲོ་གི་འདུག་སིང་གར་སིང་གར། ཨ་ཡ། ཁྱེད་རང་ད་འགྲིག་ད་ཁྱེད་དང་ཤོག་ཁྱེད་རང་ལ་ར་འོང་ལ་ཟེར་ང་ཧ་ལས་འོང་། འོ་ལ་ས་མ་སིང་གར་ད་ནི་འོ་ཁྱེད་རང་ལ་ནི་འགོ་ཚུགས་ས། ཨོ་ཁེ་དེ་རིང་ང་ཐོབ་སོང་ར་ཨ་ནི། རྒྱལ་མཚམས་ཁོ་རང་ཐོབ་བསྡད་འདུག 3-1་ཆགས་3-1། གང་ལྟར་ང་ཐོབ་སོང་མོ་ར་གོ་ན་ཞེ་ལ་ཞེ། ང་དེ་འདྲ་ཐེབས་པ་ཅིག་ཟེར་ཏེ། ག་རེ་ཟེར། ང་ནི་ང་དང་ཁྱེད་རང་ཤོར་སོང་ཨ་ནི། སོ་ང་ཐོབ་སོང་གའི་སི་ཨ་ནི། ཀ་མེན་ནང་ལོགས་ལ་བྲིས་རོགས་བྱེད་ཡོད་རེད་བ། པད་མ་ང་གཉིས་སུ་ཡག་ཡག་ལ་སོང་ཟེར་བ། ང་ཡག་ལ་ཡག་པོ་གོ་མི་ཡག་ལ་སོང་ཡ། སོ་ནི་འདི་རུ་རེད། ཨ་ནི་ཚང་མ་ཨ་ནི་མཐའ་མ་བར་དུ་ཨ་ནི་ང་གཉིས་ཀྱི་གཟིགས་རོགས་གནང་། ད་གཟིགས་དེ་ཡོད་ད་ཚར་ཚར་ཡིན་ཅེ། ཨ་ནི་ཚང་མ་ལ་ཨ་ནི་མུ་མཐུད་ནས་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་པད་མ་ང་གཉིས་ཀྱི་བི་ཌི་ཡོ་འདི་ཨ་ནི་མང་པོ་བཟོས་རང་མོ་འདུག་ཨ་ནི་ང་གཉིས་གང་ཐུབ་ཐུབ་བཟོས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ཚང་མ་ལ་ད་ལྟ་བར་དུ་ཨ་ནི་རྒྱབ་སྐྱོར་བྱེད་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ང་གཉིས་ཀྱིས་ནི་བི་ལོག་གང་མང་མང་བཟོ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་སྐྱིད་པོ་ཕྱིན་ཏེ། ཨ་ནི་ཚང་མ་སྐྱིད་པོ་ཕྱིན་ཏེ། ཨ་ནི་འདི་ནང་བཞིན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཡུ་ཊུབ་བཟོ་མཁན་རེད་བ། ཨིན་ཕུ་ལུ་ཨེན་སར་དེ་འདྲ་མང་པོ་ཞིག་ཡོད་རེད། ཚང་མ་ལ་སྙིང་ཐག་པ་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་རྒྱབ་སྐྱོར་གནང་གི་འདུག་ར། ཨ་ནི་བྱས་ཙང་ཚང་མ་ལ་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ང་ཡིད་ལ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལྷོད་ལྷོད་བྱས་ནས་བཞུགས། ཨ་ནི། Take care of yourself, your family, and your friends, and always stay safe and be happy, and always take care of your loving one, loved one, family, because family come first. ར་ཚང་མ་ལ་ཨ་ནི། Take care and don't forget to subscribe. གལ་སྲིད་ཁྱེད་རང་གིས་ད་ལྟ་གསར་པ་ཡིན་པ་ཡིན་ན། གཟིགས་མཁན་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། འོག་ལ་བ་ཊན་དམར་པོ་ཅིག་ཡོད་དེ་མནན་རོགས་གནང་། ཨ་ནི་ comment, like and share as much as you can. Bye bye. Take care. See you next vlog.